ད་སང་ཉིན་འཕྲོ་སྐལ་ལ་གསབ་སྤྲད་རྒྱག་ནས་ཡོང་གི་རེད་ད། དེ་སང་ཉིན་མཇལ་བའི་དངོས་གནས། སང་ཉིན་ད་ཚང་མ་ཁ་ཐུག་སླེབས་ཡོང་གི་རེད་བ། སྤྱི་ཟླ་7པའི་ཚེས་6རེས་གཟའ་སྤེན་པའི་ཉིན་ཀ་ཡིན་པ་ཡིན་ན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུའི་འཁྲུངས་སྐར་གྱི་ཉིན་མོ་འདི་ཆགས་ཀྱི་ཡོད་དུས། ཡང་རྒྱལ་བ་རིན་པོ་ཆེ་ད་རེས་ནི་ཨ་མི་རི་ཀའི་གྲོང་ཁྱེར་ནིའུ་ཡོག་ནང་ལོགས་ལ་བཞུགས་གདན་འཇགས་ཡོད་པ་དང་། ཨ་ནི་དམིགས་བསལ་ནིའུ་ཡོག་དང་ནིའུ་ཇར་སི་བོད་རིགས་སྤྱི་མཐུན་ཚོགས་པའི་ངོས་ནས་རྒྱལ་བ་རིན་པོ་ཆེ་གི་སྐུའི་འཁྲུངས་སྐར་འདི་གྲ་རྒྱས་པོ་ཅིག་གི་བཏང་གནང་ཡག་གི་ཨ་ནི་གྲ་སྒྲིག་གནང་དང་གནང་བཞིན་པ་རེད་ཤག་ལ། ད་ལྟ་ང་ཚོས་ཡང་བོད་པའི་སྤྱི་མཐུན་ཚོགས་པའི་ཚོགས་ཁང་ཕུན་ཚོགས་སྡེ་བཞིའི་མདུན་ལ་ཡོད། ཨ་ནི་ཁོ་རང་ཚོ་ད་ད་ལྟ་ཡི་གེ་འཁྲུངས་སྐར་གྱི་ད་མཛད་སྒོའི་གྲ་སྒྲིག་འདི་གའི་གནང་བཞིན་པ་རེད་ཤག་ད་སྤྱི་ཁང་འདི་ང་ཚོ་དངོས་སུ་ང་ཚོ་བེད་སྤྱོད་བཏང་བྱས་ད་རྒྱལ་བ་རིན་པོ་ཆེའི་ས་གནས་ལ་ཅིག་ཏུ་ཅིག་ཞབས་བཅགས་པ་འདི་ཕལ་ཆེར་ཐེངས་མ་དང་པོ་རུ་ཆགས་ཀྱི་འདུག་འདི་སྲིད་དུས་གོ་དུས་དང་པོ་འདི་ལ་ང་ཚོ་མི་མང་ཚང་མའི་ཚབ་ཞུས་བྱས་རྒྱལ་བ་རིན་པོ་ཆེ་ལ་ཅིག་སྙིང་དབུས་ནས་ཨ་ནི་འཁྲུངས་སྐར་འཚམས་འདྲི་ཞུ་ཡས་བྱས། ད་ང་ཚོ་སང་ཉིན་ཧ་ལམ་མི་ཚོགས་ཆེན་པོ་ཕེབས་ཀྱི་རེད་བསམ་གི་འདུག་འདི་སྲིད་དུས་ང་ཚོའི་ངོས་ནས་ཅིག་སྔོན་ཚུད་ནས་ད་མི་ཡང་མི་མང་ཞབས་བཀྱག་དང་མ་དང་བྱུང་ན་དགོངས་སེལ་འདྲ་ཞུ་ཡ་ཡིན། ང་ཚོ་གྲ་སྒྲིག་བྱེད་ཡིན་ངོས་ནས་རྒྱ་ལམ་ཆ་ཚང་བཀག་ཨ་ནི་བ་དེ་ལ་ང་ཚོ་མི་མང་བསྡད་ས་ཡོད་དུ་གྲ་སྒྲིག་ཞུ་གི་ཡོད། ཨ་ནི་དུས་སུ་ད་ནང་ང་ཚོ་དེ་ད་གྲ་སྒྲིག་ཞུ་བཞིན་པ་རེད། སང་ཉིན་ཅིག་ཀོ་ཅིག་བྲེལ་བ་འཚུབ་འཚུབ་མ་ཡིན་པ་དེ་རིང་ང་ཚོ་རྒྱུན་ལས་མང་ཆེ་དགོངས་པ་ཞུས་ལས་ཀ་ནས་ཨ་ནི་ཅིག་དང་བླངས་མང་པོ་ཞིག་ཕེབས་ཡོད། ང་ཚོ་གྲ་སྒྲིག་ཞུ་དང་ཞུ་བཞིན་པ་ཡིན། དུས་སུ་དེ་ད་སང་ཉིན་ང་ཚོ་ཞོགས་ཀས་དང་པོ་ཆུ་ཚོད་1ང་ཚོ་ཆོས་ཕྱོགས་མཛད་སྒོ་བྱས། ཨ་ནི་མ་ཅིག་ཕྱི་ལོགས་ལ་ཕེབས་བྱས་ང་ཚོ་ལྷ་གསོལ་འཐེན། རྒྱལ་བ་རིན་པོ་ཆེ་སྐུ་པར་ཡང་གདན་འདྲེན་ཞུས་བྱས་ཨ་ནི་ང་ཚོ་མཛད་སྒོ་དངོས་གཞི་འདུག་དབུ་འཛུགས་ཞུ་གི་རེད་ཞུ་ཡིན་ནའང་། མི་མང་མང་ཕེབས་དུས་གོ་དུས་ཞབས་བཀྱག་ཚང་མ་སྔོན་ལ་སྒྲིག་དགོས་ཡ་དང་ཨ་ནི་ད་ག་ནང་བཞིན་ད་ཅིག་ང་ཚོ་ངོས་ནས་ཚོགས་ཁང་ནང་ལོགས་ལ་སྤྱིར་བཏང་ང་ཚོ་ང་རང་ཚོ་ཅིག་མང་ཆེ་འགྲོ་ད་བཞུགས་ཁྲི་དང་ཚང་མ་རང་འགྲིག་ཡོད་རེད། ད་ཡིན་པ་ང་ཚོ་མཆོད་པ་བཞེངས་ཡ་རེད། ཨ་ནི་ཡང་སྤྱི་ཁང་ནང་ལོགས་ལ་ཅིག་མཛད་འཆར་སྟོན་ཡས་ཚོ་ང་ཚོ་ངོས་ནས་གྲ་སྒྲིག་ཞུ་དང་ཞུ་བཞིན་པ་རེད་ལགས། དེ་རིང་ང་ཚོ་ད་ཁོ་ལ་དང་བླངས་རེད། ང་ཚོ་ཚང་མ་དང་བླངས་ཀྱི་ཐོག་ནས་སླེབས་བསྡད་ཡོད། འདི་ལས་ཀ་ལས་ནས་ཡོང་དགོས་པ་དེ་ད་གོང་ས་ཡིད་བཞིན་ནོར་བུ་ད་ཁ་བ་གངས་ཅན་མེ་ཏོག་གོ་ལ་ཕོག་པའི་ལྷ་སྐལ་ད་ཚང་མ་ཁ་དེ་མདོ་དབུས་ཁམས་གསུམ་གྱི་འཁྲུངས་སྐར་སྲུང་བསྡད་ཡོད་རེད། དེ་དེ་རིང་དམིགས་བསལ་གྱི་ནི་བོད་རིགས་སྤྱི་མཐུན་ཚོགས་པའི་ཕུན་ཚོགས་སྡེ་བཞི་ལ་རོགས་པ་སླེབས་ཡས་འཁྲུངས་སྐར་ཐུན་མོང་མ་ཡིན་པ་བརྩིས་ནས་ཨ་ནི་ད་ང་རང་ཚོ་ཚང་མ་ལོག་གི་ད་ལྟ་སྐལ་བ་བཟང་པོ་རེད། དུས་ཚོད་བཟང་པོ་རེད། འདི་འདྲའི་ཅིག་ལ་ཡང་འཁྲུངས་སྐར་སྐོར་ལ་ཕྱག་ལས་གང་ཐུབ་ཐུབ་གནང་བ་ཅིག་དང་དེ་ལས་མ་ཡིན་པ་མདོ་དབུས་ཁམས་གསུམ་གྱི་གཅིག་སྒྲིལ་དང་ཅིག་ནུས་པ་མཉམ་སྤུངས་ཀྱི་ཐོག་ནས་གོང་ས་ཡིད་བཞིན་ནོར་བུ་ཐུགས་ཀྱི་དགོངས་པ་འགྲུབ་པའི་གི་སྨོན་ལམ་དང་རེ་བ་གི་ཐོག་ལ་ད་ཚོད་རྟེན་འབྲེལ་བཟང་པོ་བརྩིས་ནས་འདི་བ་སླེབས་བསྡད་ཡོད། ད་སང་ཉིན་འཕྲོ་སྐལ་ལ་གསབ་སྤྲད་རྒྱག་ནས་ཡོང་གི་རེད་ད། དེ་སང་ཉིན་མཇལ་བའི་དངོས་གནས་སང་ཉིན་ད་ཚང་མ་ཁ་ཐུག་སླེབས་ཡོང་གི་རེད་བ། སང་ཉིན་གསབ་སྤྲད་ཞེ་པོ་རྒྱག་ནས་ཡོང་གི་ཡིན་ད། དམིགས་བསལ་དང་དངོས་གནས་ད་རེས་ཀྱི་དམིགས་བསལ་དང་ནམ་རྒྱུན་གྱི་ལས་ཀ་བྱེད་ལས་ད་རེས་དམིགས་བསལ་གྱི་བྲོ་བ་ཆེ་རུ་ཞིག་འདུག་ཁ་ཆེ་ན་རྒྱལ་བ་རིན་པོ་ཆེ་ས་གནས་ལ་བཞུགས་ཡོད་ར། ས་གནས་ལ་བཞུགས་ཡོད་དུས་ད་ཡང་ང་ཚོ་ས་གནས་ལ་ཡང་འཁྲུངས་སྐར་འདི་བྱེད་དུས་ནམ་རྒྱུན་ད་དུས་ཚོད་སླེབས་ཀྱི་དེ་ད་རང་དམིགས་བསལ་དེ་བྱེད་དུས་སྔ་ཤོས་འབྱོར་དགོས་བྱུང་སོང་། ད་རང་ང་དེ་སླེབས་དུས་སྒོ་ཡང་འབྱེད་རྒྱུ་རེད་ཤག་དམིགས་བསལ་ནམ་རྒྱུན་ལས་ནམ་རྒྱུན་སྤྱི་བདེ་ལས་ཀ་བྱེད་ཡ་ལ་སྤྱི་པའི་ལས་ཀ་བྱེད་དཔེ་དགའ་བོ་ཡོད་དེ་ལ་དམིགས་བསལ་ད་རང་ཡོང་ཡ་ལ་ཡ་དགའ་བ་འདྲ་བྱུང་སོང་ལ། ད་ང་ཚོ་འདི་ཚགས་ཚུད་དགོང་དག་ག་ཚོད་དགོས་ཀྱི་ཡོད་ནའི་འདི་བྱས་ན་ད་ང་ཚོ་གང་ཡ་ཡ་ཅིག་ད་གང་ཁ་སང་ང་ཚོ་བདུན་ཕྲག་གཅིག་སྔོན་ལ་ཡ་འདི་ཆ་ཚང་བསྐྲུན་ཡིན། ང་རང་འགན་འཁྱེར་བྱས་འདི་གདན་འདི་ཆ་ཚང་བསྐྲུན་ཡིན། ད་འདི་ནམ་རྒྱུན་ཆང་ས་རྒྱབ་བར་ཌེ་བར་ཌེ་དང་ཇ་ཤོད་ཁ་ལག་ཕུལ་འདི་བྱས་ནས་དྲི་མ་མང་པོ་ཞིག་ཁ་གི་འདུག་ཨ། ནམ་རྒྱུན་ང་ཚོ་ཞོགས་ཀས་མིན་ན་ཡ་འཛུལ་ཡོང་དུས་མཚན་གང་འདི་སྒོ་སྒེའུ་ཁུང་རྒྱབ་ཤོད་དེ་དྲི་མ་ཞིག་ཁ་གི་རེད། ཨ་ནི་ང་ཚོ་འདི་ཁ་སང་བདུན་ཕྲག་གཅིག་སྔོན་ལ་བསྐྲུན་པ་ཡིན། ང་ཚོ་ཐེངས་མ་ཁ་སང་དབྱར་ཁ་ཡི་གཅིག་ཐེངས་མ་གཅིག་བསྐྲུན་ཡིན། ཁ་སང་ཟླ་བ་ལྔ་དྲུག་ཅིག་སྔོན་ལ་ང་ཚོས་འགན་འཁྱེར་བྱས་འདི་ཚོན་གང་ཚ་བཏང་རྒྱུ་བརྒྱབ་པ་རེད་ལ། དེ་ཧོལ་འདི་གང་ཚ་ཚོན་ཉོས་ནས་བྱས་ནས་ཚོན་བཏང་རྒྱུ་བཏང་ཡ་རག་ཡོད་མ་རེད། ཨ་ནི་ཉོ་དུས་གཅིག་བཏང་ཡོད་ར། ཁ་སང་ཌེ་ཀོ་རེ་ཤན་ད་འདི་ཅིག་ལོ་ལྔ་དྲུག་ཅིག་ཚོན་བཅད་བཏང་ཡོད་མ། ང་ཚོ་ཚོན་འདི་གང་ཚ་ང་ཚོ་རོགས་པ་མི་ཕལ་ཆེར་17་18ཅིག་ཡོད་རེད། ང་ཚོས་ཁ་སང་ཉི་མ་གསུམ་ཉིན་གང་འདི་ནས་ཚོན་བཏང་པ་ཡིན། ད་ཁ་སང་བདུན་ཕྲག་གཉིས་ཀྱི་གཟའ་ཕུར་བུ་ལ་ཡ་ང་ཚོ་མི་15གིས་ཉི་མ་གང་འདི་ཀར་པེཊ་འདི་ཚང་མ་བཀྲུས་པ་ཡིན་ལ། དེ་ཡིན་དུས་ད་རང་ཡར་འཛུལ་དུས་ང་ཚོ་དྲི་མ་ཁ་གི་མི་འདུག་ཞེས་ཁ་ལག་གི་དྲི་མ་ཞེ་པོ་ཁ་གི་རེད། འོ་དེ་འདྲ་འདྲ་ཞུ་གི་ཡོད་ལ་ད་རང་། སྤྱིར་བཏང་ནས་ང་རང་ཆེད་ལས་པ་དེ་དེ་འདྲ་ཌི་ཛའི་ནར་དེ་འདྲ་ཡིན། འདི་ཡིན་དུས་སྐབས་ལ་ད་རེས་སྐབས་ལ་དུས་ནམ་རྒྱུན་སྤྱིར་བཏང་ནས་ནམ་ཁྱོད་ཚོ་ནས་ངེད་ཀྱི་གང་འཇོན་འཇོན་གཞུང་ལ་སྤྱི་ཚོགས་ཞབས་ཞུ་ཞུ་ག་ཡོང་གི་ཡོད། ད་རེས་འདི་དམིགས་བསལ་ག་རེ་འདུག་ལབ་ན་ད་ང་རང་ཚོའི་རྒྱལ་བ་དོན་གྱི་བདག་པོ་ད་དེ་ལ་ཡོད་དུས་སྐབས་ལ་ང་ཚོ་དངོས་གནས་གསུམ་ཁྱད་མཚར་འདྲ་བོ་ཡིན་ན་ང་ཁོ་ཆུ་ཚོད་3སྐོར་ར་རྒྱག་པ་ཡོད་དེ་ལ་ཧོ་ཊེལ་དེ་ལ། ཨ་ནི་སེམས་པ་དཔེ་སྐྱིད་པོ་འདུག་ང་ཚོའི་ན་མི་འདོད་ད་ང་རང་ཚོ་ཡོད་ན་མེད་ན་ཁོག་པ་སྙིང་ལྟ་བུ་དེ་ཁོ་རང་མ་གཏོགས་མེད་དུས་སྐབས་ལ་མི་འདོད་ད་དེ། སངས་རྒྱས་དངོས་སུ་དེ་ང་ ང་རང་ཚོ་ནིའུ་ཡོག་སླེབས་དུས་སྐབས་ལ་ནི་དཔེ་སྐྱིད་པོ་འདུག་ད་ཚོར་སྣང་དེ་ལས་ཀ་བྱེད་ན་ཡང་ཨོ་ཅིག་ག་ལབ་དགོས་རེད། ཅིག་སེམས་པ་ནང་ལ་དགའ་སྣང་དང་བེད་ཁོ་རང་བྱིན་རླབས་ཡོད་བསམ་ནས་སོ་སོ་གི་འདི་ཚོར་སྣང་འདི་ཆེན་པོ་བྱུང་གི་འདུག་འདི་བཞིན་ད་ལན་འདི་ང་དཔེ་སྐལ་པ་བཟང་པོ་ཡིན། ད་ལན་འདི་ཁོ་རང་དེ་ད་རྒྱལ་བ་རིན་པོ་ཆེ་དེ་ལ་ནིའུ་ཡོག་སླེབས་དུས་སྐབས་ལ་ནི་ང་རང་ད་སོ་སོ་གང་འཇོན་འཇོན་སོ་སོ་གི་ཤེས་བསྡད་པ་དེ་ཡང་འདི་སྤྱི་ཚོགས་ཞབས་ཞུ་ཞུ་ན་ནི་ང་རང་ལ་ཡང་སྐྱིད་པོ་ཡོད་ས་རེད། ཨ་ནི་སྤྱི་ཚོགས་ལ་ཡང་ཅིག་ཕན་ཅིག་ཐོགས་ཀྱི་འདུག་བསམ། འདི་ད་ལན་འདི་བཞིན་ད་དེ་ལའོ་ཌེ་ཀོ་རེ་ཤན་བྱེད་ཀྱི་ཡོད་ལའོ། དེ་ན་ང་ལྟ་ཚོད་ལྟ་བསྡད་ཡོད་བ། ག་འདྲས་བྱས་ན་ཡག་ས་རེད། ཚོན་ཁྲ་དེ་ཚོ་ག་འདྲས་བྱས་ན་ཡག་ས་རེད། ད་ཌི་ཛའིན་དེ་ཚོ་ག་འདྲས་བྱས་ན་ཡག་ས་རེད་ལྟ་བསྡད་ཡོད། ད་གཉིད་ཁུག་ས་མ་རེད། ད་རིང་ང་ཚོ་ཆུ་ཚོད་12་ཡོལ་ནས་སྐར་མ་ཊའིམ་སི་ཀོ་ཝེར་ལ་ང་རང་ཚོ་དེ་རི་ལིས་གནང་གི་ཡོད་ར། དེ་འདྲ་བོར་ཌི་དེ་ནང་ད་དེ་འོན་ཏེ་འགྲོ་ཡིན། ང་རང་ཇི་ལྟར་ནས་ང་ཊི་ཤར་དེ་སྔོན་མ་ནས་ང་I love Dalai Lama ཅིག་ཌི་ཛའིན་དེ་འདྲ་བྱས་ཡོད། ད་དེ་ཚོ་གང་ཡོད་དེ་ལྷག་བསྡད་པ་དེ་ཚང་མ་འཁྱེར་ནས་ད་བཀྲམ་ཡ་ཡིན། ང་རང་གི་ང་རང་ངོས་ནས་མིན་ཏེ། ཕ་གི་ག་རེ་ཟ་ཕ་གི་ལ་འགྲོ་ཡིན་ལ་ཊའིམ་སི་ཀོ་ཝེར་ལ། འདི་སང་ཉིན་ངའི་ལས་འགན་འདི་ད་འདི་བར་འདི་བྱེད་ཡ་ལས་འགན་ཅིག་བྱེད་ལའང་ཞབས་ཕྱི་ཞུ་ཡ་ཡིན་ལའང་། ད་རིང་ང་ཚོ་ད་ལྟ་དེ་ལ་གྲ་སྒྲིག་བྱེད་ཡ་དེ་གཙོ་བོ་ད་ང་ཚོ་སང་ཉིན་ཆེད་དུ་ཨ་ནི་སང་ཉིན་ལའིབ་ག་འདྲས་བཏང་དགོས་ཡོད། ཨ་ནི་འདི་དང་མཉམ་དུ་ཨ་ནི་ལའིབ་བཏང་ཡ་ག་ཅིག་ཅ་ལག་དེ་ཚོ་ཡང་མར་གྲ་སྒྲིག་བྱེད་ཡ་དང་མི་མང་ལ་སྐྱབས་མགོན་རིན་པོ་ཆེ་གི་ལྟད་མོ་འདྲ་བོ་དེ་བསྟན་ཐུབ་ཡ་དང་དེ་འདྲས་ཀྱི་ཐོག་ནས་ང་ཚོ་དེ་བྱེད་བསྡད་ཡོད། ཨ་ནི་ང་རང་འགན་འགྲོ་འདི་ད་གཙོ་བོ་ད་ལྟ་ལའིབ་བཏང་ཡ་དེ་དང་ཨ་ནི་དེ་ལྟད་མོ་སྟོན་ཡ་དང་དེ་ཚོ་ང་ཚོ་དེ་བྱས་ཡིན། ཨ་ནི་ང་ཚོ་ད་ལྟ་རོགས་པ་ལའིབ་བཏང་མཁན་ང་ཚོ་བཀྲ་ཤིས་རྒྱལ་མཚན་སླེབས་ཀྱི་རེད་སང་ཉིན། ཨ་ནི་དེ་དང་མཉམ་དུ་ཨ་ནི་ཌི་ཇེ་དང་སའུན་ཌ་ག་ཅིག་དེ་བྱེད་མཁན་ཡང་ཌི་ཇེ་སླེབས་ཀྱི་རེད། ཨ་ནི་ཡིན་ནའི་ད་ལྟ་ང་ཚོ་དེ་པྲོ་ཇེག་ཊར་ནས་སང་ཉིན་ཡང་མི་མང་ལ་བསྟན་ཡ་ཅིག་ཡོད་ར། དེ་ཚོ་ངས་སེཊ་བྱེད་བསྡད་ཡོད། ཨ་ནི་མཉམ་དུ་ལའིབ་བཏང་ཡ་དེ་ཁོ་བཀྲ་ཤིས་སླེབས་ཀྱི་རེད། ང་ཚོ་མཉམ་དུ་རོགས་པ་མི་གཉིས་བཏང་དགོས་རེད་ལའིབ་དེ། གོང་ཞུས་ཀྱི་གནས་ཚུལ་འདི་ང་ཚོའི་པར་པ་ནོར་བདེ་སྒྲོལ་མ་ལགས་དང་གསར་འགོད་པ་སྒྲོལ་དཀར་གྱིས་ནིའུ་ཡོག་དང་ནིའུ་ཇར་སི་བོད་པའི་སྤྱི་མཐུན་ཚོགས་པའི་ཚོགས་ཁང་ཕུན་ཚོགས་སྡེ་བཞིའི་མདུན་ནས་ངོ་སྤྲོད་ཞུས་པ་ཡིན།